བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་10པའི་ཚེས་པ་26དང་ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་17གཟའ་ལྷག་པའི་གསར་འགྱུར་ལེ་ཚན་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ལྔ་མཆོད་ཀྱི་སྨོན་ལམ་ནང་དབུ་བཞུགས་དང་། ཨུ་རུ་སུའི་དད་ལྡན་ཆོས་ཞུ་བ་ཚོར་སྤྱོད་འཇུག་ཆེན་མོའི་གསུང་ཆོས་དབུ་འཛུགས་མཛད་འདུག། བོད་མདོ་སྨད་བླ་བྲང་ནས་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་འདུག། ཡང་བོད་ཁམས་འབྲི་རུ་རྫོང་ཁོངས་སྡེ་དཔོན་སྦ་ཆེན་རྒྱལ་བ་ཞུ་བ་རྒྱ་ནག་གཞུང་གིས་དམར་བསད་བཏང་ཡོད་འདུག། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྟོང་ཉིད་ཀྱི་ནང་གསེས་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་སྐོར་ལ་ངོ་སྤྲོད་བཅས་ད་རིང་གི་གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་བོད་ནང་བསྐྱར་དུ་བོད་མི་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཞིག་བྱུང་འདུག། བརྒྱུད་ལམ་ཁག་ཏུ་ཐོན་པ་ལྟར་ན། ཁ་སང་ཕྱི་ཚེས་16ཉིན་གྱི་བོད་ནང་གི་སྔ་དྲོ་ཆུ་ཚོད་9པ་ཙམ་ལ། སངས་རྒྱས་མཁར་ཞུ་བའི་བླ་བྲང་བསང་ཆུ་རྫོང་ཨ་མཆོག་ཡུལ་ཚོའི་ཉེན་རྟོག་ལས་ཁུངས་ཀྱི་སྒོའི་མདུན་ལ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། གནས་ཚུལ་དེ་བྱུང་བའི་རྗེས་སུ་ལམ་སེང་ཉེན་རྟོག་པ་མང་པོ་འབྱོར་ཏེ་ས་གནས་སུ་དམ་དྲག་བྱེད་འགོ་བཙུགས་པ་མ་ཟད། སངས་རྒྱས་མཁར་གྱི་ཕུང་པོ་བཙན་འཁྱེར་བྱས་ཡོད་པ་རེད་འདུག། ས་གནས་མང་ཚོགས་ནས་ཕུང་པོ་བསང་ཆུ་རྫོང་དུ་ཁྱེར་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་འདུག། སངས་རྒྱས་མཁར་ལགས་རང་ལོ་34ཡིན་འདུག་པ་དང་། ཕའི་མིང་ལ་དབང་ལོ་དང་མ་གཡུ་སྒྲོན་ཟེར་གྱི་འདུག་པ་དང་། ཁོང་ལ་བུ་ཕྲུག་བུ་མོ་གཉིས་ཡོད་པ་རེད་འདུག། ཉེ་སྔོན་སྤྱི་ཟླ་11པའི་ཚེས་པ་14ཉིན་རང་ལུས་མེར་སྲེག་གནང་མཁན་གསོན་པོར་བཞུགས་པའི་བོད་མི་ཞིག་གིས་རྒྱལ་ཁབ་གཞན་ནང་ལྟར་ང་ཚོར་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་མེད་ལ། ང་ཚོའི་ཆོས་ཀྱི་བླ་ན་མེད་པའི་དབུ་ཁྲིད་ཀྱང་བོད་ནང་ཕྱིར་ཕེབས་བཅུག་གི་མེད། རྒྱ་ནག་གཞུང་གི་སྡུག་སྦྱོང་མནར་གཅོད་ལ་བཟོད་མ་ཐུབ་པར་རང་ལུས་མེར་སྲེག་གི་ལམ་ནས་ངོ་རྒོལ་བྱས་པ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་རང་ལུས་མེར་སྲེག་གི་ངོ་རྒོལ་འདིའི་རིགས་མ་གནང་རོགས་ཞེས་འབོད་སྐུལ་རིམ་པ་གནང་ཡོད་ཀྱང་། ཕྱི་ལོ་2009ལོ་ནས་བཟུང་ད་བར་ཁྱོན་བོད་མི་སྐྱ་སེར་ཕོ་མོ་133གྱིས་བོད་ནང་རང་དབང་དགོས་པ་དང་། ༸གོང་ས་མཆོག་བོད་ནང་གདན་ཞུ་དགོས་པའི་འབོད་ཚིག་སྒྲོག་བཞིན་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད་པ་རེད། ཡང་བོད་ཁམས་འབྲི་རུ་རྫོང་རྒྱ་ཤོད་གཡང་ཤོག་ཡུལ་ཚོའམ་རྒྱ་ཤོད་སེན་ཚ་ཡུལ་ཚོའི་གྲོང་སྡེའི་འགོ་ཁྲིད་སྦ་ཆེན་རྒྱལ་བ་ཟེར་བ་རྒྱ་ནག་གཞུང་གིས་དམར་གསོད་བཏང་བ་དང་། ཁོང་ལ་རྒྱབ་སྐྱོར་གནང་མཁན་མང་ཚོགས་50ལྷག་འཇུ་བཟུང་བཙན་ཁྲིད་བྱས་ཡོད་པ་རེད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། འབྲི་རུ་རྫོང་གི་དམར་ཤོག་དྲུང་ཆེ་ཀྲང་ཀང་ཟེར་བའི་བཀོད་མངགས་ལྟར། རྒྱ་ནག་གཞུང་གིས་ས་གནས་ཉེན་རྟོག་པ་དང་བཅའ་སྡོད་དམག་མིའི་འགོ་གཙོ་ཞིག་གིས་རང་ལོ་50ཡས་མས་ཤིག་ཡིན་པ། སྡེ་དཔོན་སྦ་ཆེན་རྒྱལ་བ་ལགས་འདི་ལོའི་སྤྱི་ཟླ་11པའི་ཚེས་21ཉིན་དམར་གསོད་བཏང་འདུག། དེ་བཞིན་ཁོང་ལ་རྒྱབ་སྐྱོར་བྱེད་མཁན་གྲོང་ཚོའི་མང་ཚོགས་བོད་མི་50ཙམ་འཇུ་བཟུང་བྱས་ཏེ་འབྲི་རུ་རྫོང་དུ་བཙན་ཁྲིད་བྱས་ཡོད་པ་རེད་འདུག། ད་ལྟའི་ཆར་དོན་རྐྱེན་དེ་བྱུང་རྐྱེན་གཙོ་བོ་ཇི་ཡིན་གསལ་ཁ་མེད་ཀྱང་། སྡེ་དཔོན་སྦ་ཆེན་རྒྱལ་བ་ལགས་ནི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་དར་སྤེལ་དང་། ས་གནས་སེར་སྐྱ་མང་ཚོགས་ཡོངས་ལ་ལྷག་བསམ་རྣམ་དག་གིས་ཞབས་འདེགས་སྒྲུབ་མཁན་ཞིག་ཡིན་སྟབས། མང་ཚོགས་ཀྱིས་ཁོང་ལ་གུས་བརྩི་དང་ཆེ་མཐོང་ཆེན་པོ་ཞུ་གི་ཡོད་པར་བརྟེན། རྒྱ་ནག་གཞུང་གིས་ཁོང་གི་ཤུགས་རྐྱེན་མེད་པ་བཟོ་ཆེད་དུ་དམར་གསོད་བཏང་བ་ཞིག་ཡིན་པ་ས་གནས་མང་ཚོགས་ནས་ངོས་འཛིན་བྱེད་ཀྱི་ཡོད་འདུག། ཉེ་ཆར་ས་གནས་རྒྱ་ནག་གཞུང་རང་ངོས་ནས་སྡེ་དཔོན་གསར་པ་ཞིག་བསྐོ་གཞག་བྱ་རྒྱུ་བྱས་ནས། སྦ་ཆེན་རྒྱལ་བ་ལགས་མུ་མཐུད་སྡེ་དཔོན་བྱེད་མི་ཆོག་པའི་བཙན་བཀའ་ཡང་བཏང་ཡོད་འདུག། རྒྱལ་ས་ལྡི་ལིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་སྔ་དྲོ་དང་ཐོག་ནང་ཆོས་ངོ་སྤྲོད་དང་། གང་ཉིད་ཀྱི་སྐུ་ཚེའི་མཛད་འགན་གཙོ་བོ་གསུམ་གྱི་སྐོར་ངོ་སྤྲོད་དང་སྦྲགས། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་དབུ་འཛུགས་མཛད་འདུག། སོག་པོ་དང་བོད་པ་ཞེ་པོ་ཅིག་འབྲེལ་བ་ཡོད་རེད། ཨ་ནི་རུ་སུའི་ཁོངས་ལ་ཡོད་བསྡད་པའི་ད་སོག་རིགས་ཕལ་ཆེར་ལབ་ཐུབ་ཀྱི་རེད། དེ་ད་ཞེ་པོ་ཅིག་འབྲེལ་བ་ཡོད་བསྡད་པ་ཅིག་འདུག་ཆགས་ཏེ་ཤག། ད་དེར་དེ་ད་ལོ་རྒྱུས་ཅིག་ནས་ང་ཚོ་དེ་རུ་སུའི་ཁོངས་ཀྱི་ད་ཅིག་སངས་རྒྱས་པའི་ཆོས་ལོ་རྒྱུས་ཀྱི་ཐོག་ནས་ད་ཕ་མེས་ནས་སངས་རྒྱས་པའི་ཆོས་ཨ་ནི་བྱེད་མཁན་ཚོས་ད་བ་འདུག་སེ་ཆོས་འབྲེལ་བྱེད་ཡག་ཅིག་ད་ལོ་རྒྱུས་ཅིག་ནང་འདུག་སེ་འགོ་ཚུགས་པ་ད་དེ་རེད། ཐེངས་མ་ག་ཚོད་རེད། དྲུག་པ། དྲུག་པ། ད་ཐེངས་མ་དྲུག་འདུག་སེ་ཐེངས་མ་དྲུག་པ་ཡིན་པ་རེད། གསུང་ཆོས་དབུ་འཛུགས་མ་མཛད་གོང་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ནང་ཞི་བདེ་ཡོང་ཐབས་སུ་འགྲོ་བ་མི་ཚང་མས་འགན་འཁུར་དགོས་པའི་སྐོར་ལ་བཀའ་སློབ་འདི་ལྟར་ཕེབས་འདུག། ཁ་སང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70འི་བདེ་སྡུག་འདི་ང་ཚོ་དུང་ཕྱུར་70མི་ཚང་མ་ལ་ཡང་འགན་ཡོད་རེད་བ། དུང་ཕྱུར་70དེ་བདེ་སྐྱིད་བྱུང་ན་ང་ཚོ་མི་ཚང་མ་ལ་བདེ་སྐྱིད་ཡོང་གི་རེད་བ། དུང་ཕྱུར་70དེ་བསམ་བློ་གང་མ་བཏང་བ་བྱས་ང་རང་གཅིག་པོ་གཅིག་སྐྱིད་པ་བདེ་ཞིང་སྐྱིད་པ་ལབ་པ་ཡིན་ན། དེ་ཡང་ཡང་སོ་སོ་མི་གཅིག་གི་མི་ཚེའི་མདུན་ལམ་འདི་དུང་ཕྱུར་70འི་མི་དང་འབྲེལ་བ་འདུག་ག། དུང་ཕྱུར་70དེ་བདེ་སྐྱིད་བྱུང་ན་འཛམ་བུ་གླིང་བདེ་སྐྱིད་ཡོང་གི་རེད། འཛམ་བུ་གླིང་བདེ་སྐྱིད་བྱུང་ན་རང་རང་སྒེར་སྒེར་སོ་སོར་བདེ་སྐྱིད་ཡོང་གི་རེད་བ། འཛམ་བུ་གླིང་འཁྲུག་བསྡད་པ་དེ་འདྲ་ཞིག་གི་ངང་ལ་སོ་སོ་གཅིག་པོ་ཞིག་བདེ་སྐྱིད་ག་འདྲ་ཡོང་གི་རེད། རེད་བ། ཡང་ན་ཁབ་རུ་རྒྱུ་ཅིག་ལྐུགས་པ་བཟོས་ད་ཨ་ནི་ཁ་སྐད་བསམ་བློ་མ་འཁོར་ཅིག་བཟོས་བཞག་ན་ཨ་ནི་ཕལ་ཆེར་བདེ་སྐྱིད་ཡོང་མདོག་ཁ་པོ་རེད། ཨ་ནི་དེའི་ཆབ་སྲིད་མི་འདུག་ག། བྱས་ཙང་ད་ལྐུགས་པ་ཡི་བཟོ་མ་དགོས་བྱས། ད་ང་རང་ཚོ་ནང་བཞིན་འདི་ཡོད་བསྡད་པ་ནང་བཞིན་གྱི་པའི་ཨིན་ཊེ་ལི་ཇེན་སི། ང་ཚོ་human intelligence དེ་ཡོད་པ་བྱས། དེ་ཡོད་པའི་ཐོག་ནས་ཞི་བདེ་ཡོད་པ་ཅིག་དང་སྐྱིད་པོ་ཡོད་པ་ཞིག་བཟོ་གི་ཡིན་ན་ཨ་དེ་ཡག་པོ་རེད་བ། ཞེས་ང་ཚོ་ནམ་རྒྱུན་མང་པོ་ཅིག་མ་སྐྱིད་པ་བྱས་ཡོང་དུས་ཙམ་ནས་ཨེ་ནི་ཆང་འཐུང་ཨ་རག་འཐུང་བྱས་ཏེ་མིའི་ཀླད་པ་གྲུང་པོ་ཡོད་པ་དེ་ཏོག་ཙམ་ཕར་ག་ཚོད་རེད། ཉོབ་རུ་བཅུག་གི་ཡོད་རེད་པ། ད་རེད་པ། དེ་ད་ནོར་འཁྲུལ་རེད་པ། ཀླད་པ་དཔེ་གྲུང་པོ་འདུག་བསྡད་ནས་གྲུང་པོ་བསྡད་པའི་ཐོག་ནས་ཀླད་པ་གྲུང་པོ་འདི་གྲུང་པོ་འདི་བེད་སྤྱོད་བྱས་ནས་ཨ་ནི་སེམས་ལ་རྙོག་དྲ་ཡོང་མཁན་དེ་ཉུང་རུ་བཏང་། སེམས་ལ་རྙོག་དྲ་བཟོ་མཁན་དེ་ཉུང་རུ་བཏང་། སེམས་ལ་ཡ་བདེ་སྐྱིད་སྤྲོད་མཁན་སྙིང་སྟོབས་སྤྲོད་མཁན་དེ་ཤུགས་ཆེ་རུ་བཏང་ནས་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་མིའི་རྣམ་དཔྱོད་ཀྱི་གོ་ཆོད་པ་རེད། བ། ས་ད་དེ་འདྲའི་གཅིག་གིས་ད་མིའི་རྣམ་དཔྱོད་ཀྱིས་མི་ལ་སྡུག་བསྔལ་བཟོ་མཁན་དེ་དེ་རྣམ་དཔྱོད་ཀྱི་ཐོག་ནས་ཉུང་རུ་བཏང་ཅིག་ད་མིའི་བདེ་སྐྱིད་ཡོང་ཡག་གི་རྩ་བ་དེ་དེ་རྣམ་དཔྱོད་ཀྱི་ཐོག་ནས་ཡར་རྒྱས་གཏོང་ཡག་ཅིག་བྱེད་ཀྱི་ཡིན་ན། འོ་ད་དེ་ད་དངོས་གནས་དྲང་གནས་ཀྱི་ཅིག་འཛམ་བུ་གླིང་བདེ་སྐྱིད་ལྡན་པ་ཞིག་བཟོ་དགོས་བྱུང་ན་ང་ཚོ་འཛམ་བུ་གླིང་ཞི་བདེ་ཞི་བདེ་ཞེས་ཚང་མས་ཟེར་བསྡད་ཀྱི་ཡོད་རེད། ད་ནས་རང་ཁ་སང་ཉི་མ་གསུམ་ཅིག་ང་ཚོ་རོམ་ལ་ཡ་དེ་གོར་པ་ཅོབ་གང་འདྲ་ཅིག་ཚོགས་པ་ཞིག་འདུག་ག་འོ་དེའི་ཐོག་ནས་རྐང་ཁུར་བླངས་བྱས། འོ་ད་ཞི་བདེ་གཟེངས་རྟགས་བཞེས་མཁན་གྱི་ཚོགས་འདུ་དུས་དུས་ལ་ཚོགས་ཀྱི་ཡོད་རེད། ཧ་ལམ་ལོ་ལྟར་ཞིག་ཚོགས་ཀྱི་ཡོད་རེད། ང་དེ་ཚང་མང་པོ་ད་སླེབས་མྱོང་། ས་ད་ནི་རོམ་ལ་ཡ་ཕ་གིར་ཚུགས་བྱས། ད་གོར་པ་ཅོབ་ད་ཕེབས་ཐུབ་མི་འདུག་ད་ཁོང་ཏོག་ཙམ་མ་བསྡད་སྙུང་བྱས། དེ་ནས་ཁོང་ཚོ་ཞི་བདེ་གཟེངས་རྟགས་བཞེས་མཁན་ཁོང་ཚོ་ཁ་ཤས་ད་དགུང་ལོའི་བགྲེས་པོ་བྱས། སྐུ་གཟུགས་མ་བདེ་བྱས་བྱས་ད་ཕེབས་ཐུབ་མི་འདུག་གཞན་ཐ་མ་བྱས་ན་ཕེབས་ཡག་རེད་ཤག་འོ་ད་དེ་ང་ཚོ་ཞི་བདེ་སྐོར་བཤད་ཀྱི་ཡོད་རེད། འོ་ད་ཕ་གིར་ལ་ང་ཚོ་ཐུགས་བཀའ་མོལ་བྱུང་། ད་ག་ད་ཞི་བདེ་ཟེར་ཡག་དེ་གཙོ་བོ་ད་སེམས་ལ་ཐུག་བསྡད་དུས་ཙ་ནས་ད་དེ་ཞི་བདེ་ཟེར་ཡག་དེ་ནང་བསམ་བློ་ཞི་བདེའི་ཐོག་ནས་ཞི་བདེ་སྒྲུབ་དགོས་རེད་མ་གཏོགས་སེམས་ཀྱི་ནང་ལ་དངངས་སྐྲག་དང་ཁོང་ཁྲོས་ཁེངས་བསྡད་པ་ཞིག་ཐོག་ལ་ཞི་བདེ་ཡོང་ས་དེ་ཞེ་དྲག་ཁག་པོ་རེད། དེ་བཞིན་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་ཕྱོགས་སྐོར་སློབ་གསོ་སྤྲད་ཐུབ་ན་དགེ་མཚན་ཆེན་པོ་ཡོད་སྐོར་འདི་ལྟར་ཕེབས་འདུག་ནང་བསམ་བློའི་ཐོག་ནས་ཞི་བདེ་དང་དངོས་གནས་དྲང་གནས་ཀྱི་བོད་ཀྱི་ཡིད་ཚིམ་པ། བློ་ཞི་བདེ་ཡོང་ཡག་དེ་མང་པོ་བསམ་བཏང་མི་འདུག་བ། ཤེས་ཀྱི་ཁོ་རང་མི་འདུག་བ། དེའི་ནོར་འཁྲུལ་དེ་ད་ང་ཚོ་ཡོད་བཞིན་པའི་education system, modern education system དེ་ག་སྒོ་ལྔའི་ཤེས་པ་རྐྱང་རྐྱང་ལ་ད་དངོས་པོ་ཡར་རྒྱས་ཀྱི་དངོས་པོའི་ཕྱི་དངོས་པོའི་མཐུན་རྐྱེན་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་རེད་འདུག་ག་ཟེར་འདི་འདྲ་ཡིན་དུས་ཙང་ནས་ང་ཚོ་མི་རབས་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བཞག་པའི་ཤེས་ཡོན་འདིའི་ཐོག་ནས་ཡར་འཚར་ལོངས་བྱེད་བསྡད་པ་འདི་ཡིན་དུས་ད་བསམ་བློ་གཏོང་ཁོ་དེ་མ་གཏོགས་མི་འདུག་ག་དེ་ནས་སྤྱི་ཚོགས་ཁོ་ར་ད་materialistic culture, materialistic way of life དེ་འདྲ་ཆགས་འདུག་ས་འདི་འདྲ་ཡིན་དུས་ད་དེ་རིང་ཁ་སང་གཞི་ནས་འདི་ག་དེ་གི་ཞུ་ཡ་དེ་རེད། ཚན་རིག་པའི་ནང་ནས་ད་ཀླད་པ་རྐྱང་རྐྱང་མ་ཡིན་པ་ཤེས་པ་ཟེར་ཡ་ཅིག་ཅིག་དེ་ཡོད་པའི་བཟོ་ཞིག་འདུག་ད་འདི་ཉམས་ཞིབ་བྱེད་མཁན་དེ་ཚོ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག་ཡང་ཆོས་ལུགས་ཁག་མཐུན་སྒྲིལ་ཡོང་ཆེད་དུ་གང་ཉིད་ནས་ལྗགས་རྩོམ་མཛད་པའི་དཔེ་དེབ་ཨུ་རུ་སུའི་སྐད་ཐོག་ཡིག་སྒྱུར་ཞུས་པ་ཞིག་མགོན་པོ་མཆོག་གིས་དབུ་འབྱེད་མཛད་ཡོད་པ་རེད། གསུང་ཆོས་འདི་བཞིན་ཨུ་རུ་སུའི་དད་ལྡན་ཆོས་ཞུ་བ་ཚོས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། ད་རིང་ནས་ཉིན་གྲངས་གསུམ་གྱི་རིང་སྩལ་གྱི་ཡོད་པ་རེད། ༸གོང་ས་མཆོག་གིས་གསུང་ཆོས་སྩལ་གྲུབ་མཚམས་ཆོས་ཞུ་བའི་དྲི་བར་བཀའ་ལན་དང་ཕྱི་ཚེས་19ཉིན་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུ་རེད་འདུག་ཨུ་རུ་སུ་ནང་པའི་ཆོས་ད་བཀའ་ཆོས་འདི་སྤྱོད་འཇུག་ཆེན་མོ་གནང་གི་ཡོད་རེད། སྤྱོད་འཇུག་ཆེན་མོ་འདི་དབུ་བཙུགས་ནས་ད་ལོ་གཉིས་ཙམ་འགྲོ་གི་ཡོད་རེད། ད་རིང་ལོ་གསུམ་པ་དེ་ཆགས་བསྡད་ཀྱི་ཡོད། ད་རིང་དེ་ཆོས་ཞུ་བ་ད་ཤུགས་ཆེ་བ་དེ་ད་ང་ཚོ་ཨུ་རུ་སུ་རྒྱལ་ཁབ་ནས་ཕེབས་བསྡད་ཡོད་རེད། དེའི་ནང་ནས་ནི་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་སྤྱི་མཐུན་རྒྱལ་ཁབ་ནང་པའི་སྤྱི་མཐུན་རྒྱལ་ཁབ་ཁག་གསུམ། བུ་རི་ཡ། ཐུ་ཝ། ཀལ་མུག་ནི་དེ་མིན་པའི་ནི་ཨུ་རུ་སུ་རྒྱལ་ས་དང་ད་ས་གནས་ཁག་མང་པོ་ཅིག་འདུག་སྟེ་ཆིབས་བསྒྱུར་གནང་བསྡད་ཡོད་རེད། ད་ཁྱོན་བསྡོམས་པའི་ད་རེས་ཞོགས་ཀས་ཀྱི་གྲངས་ཀ་རྩིས་ཞིབ་བྱས་པ་ཡིན་ན་མི་1380 གྱ་གྲངས་ཅིག་འདུག་ཕེབས་བསྡད་ཡོད། དེ་མ་ཡིན་པའི་ཡང་ཨུ་རུ་སུ་མིན་པའི་ད་ཡུཀ་རེན་རེད། ཁ་ཛག་སི་ཐན་རེད། དེ་མ་ཡིན་པའི་ད་ཅིག་ག་རེ་ཟེར་དགོས་རེད། གནའ་སྔ་མོའི་ད་ག་རེ་ཟེར་དགོས་རེད། སོ་བི་ཡེད་ཡུ་ནི་ཡན་གྱི་ད་རྒྱལ་ཁབ་ཁག་དེ་གའི་མང་པོ་ཞིག་ད་རེས་འདུག་སེ་ཆིབས་བསྒྱུར་གནང་སྟེ། ད་ཁྱོན་བསྡོམས་པའི་ཕལ་ཆེར་མི་1500 ལྷག་ཙམ་ཅིག་འདུག་སེ་ད་རེས་འདུག་སེ་ཆིབས་བསྒྱུར་གནང་བསྡད་ཡོད་རེད། དེ་སོང་ཙང་སྤྱིར་བཏང་ང་ཚོས་ད་ལྟ་ཨུ་རུ་སུ་ནང་པའི་ཆེད་དུ་གསུང་ཆོས་དེ་ད་ང་ཚོ་འགོ་བཙུགས་བྱས་ད་ད་རེས་དེ་ང་ཚོ་ལོ་དྲུག་པ་འདུག་སེ་ཆགས་བསྡད་ཡོད། གསུང་ཆོས་ད་ལྟ་ཉིན་གསུམ་རིང་དེ་ད་གསུང་འདུག་སེ་བཀའ་ཆོས་གནང་གི་ཡོད་རེད། ཉིན་མཐའ་མ་དེ་ལ་ཡ་ཕྱི་ཟླ་12ཀྱི་ ཚེས་19ཉིན་མོ་དེ་ཨ་ནི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་འདུག་བཀའ་དབང་གནང་ཡས་ཀྱི་འདུག་འཆར་གཞི་རེད། ཁ་སང་བོད་ཟླ་10པའི་ཚེས་པ་25ཉིན་རྒྱལ་ས་ལྡི་ལིར་རྗེ་ཙོང་ཁ་པ་ཆེན་པོའི་དགོངས་རྫོགས་ཀྱི་མཆོད་འབུལ་སུ་ལྷན་ཞུགས་ཀྱིས་སྨོན་ལམ་གསུང་འདོན་ཡང་གནང་ཡོད་པ་རེད། སྨོན་ལམ་གསུང་འདོན་དེ་བཞིན་ལྡི་ལི་བོད་ཁང་དང་བསམ་ཡས་གླིང་གཞིས་ཆགས་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག། སྐབས་དེར་༸གོང་ས་མཆོག་གིས་བོད་ཀྱི་ནང་ཆོས་འདི་ནི་ཐུན་མོང་མ་ཡིན་པ་ཞིག་ཡིན་པ་དང་། དེང་སྐབས་བློ་གཟུ་བོར་གནས་པའི་ཚན་རིག་པ་ཚོས་ཀྱང་ནང་པའི་ལྟ་གྲུབ་དང་ཚན་རིག་གི་རྣམ་གཞག་ལ་ངོ་མཚར་སྐྱེ་བཞིན་ཡོད་སྐོར་བཀའ་སྩལ་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ལོ་30ལྷག་རིང་ལ་ཅིག་ཚན་རིག་པ་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པའི་མཁས་དབང་དེ་ཚོ་མཉམ་དུ་འདུག་གོ་བསྡུར་བྱས་ནས་བགྲོ་གླེང་བྱས་པའི་ཁ་ཐུག་ལ། ཨོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས། ལྷག་པར་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་བོད་ཀྱི་ཉར་ཚགས་བྱས་ནས་ཡོད་བསྡད་པ་འདི་དངོས་གནས་བོད་ཀྱི་ཞུམ་མི་དགོས་པ་ཅིག་དང་ཅིག་དེང་སང་གི་མཁས་དབང་ཅིག་ལྷག་པར་ཚན་རིག་པ་ཚོ་ལ་ཡིན་ནའི་ཕར་ཅིག་ལེགས་སྐྱེས་ཕུལ་ཐུབ་ཡ་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ས་ད་ལྟ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་ཉམས་སུ་ལེན་མཁན་ཆོས་བརྒྱུད་ཀྱི་རྗེས་འབྲང་ཚོས་འདི་དངོས་གནས་ཅིག་གནད་འགག་རེད་དེ་ཤེས་དགོས་པ་ཞིག་རེད་ཤག། དེ་བཞིན་ཆོས་བྱེད་དགེ་འདུན་པ་ཚོས་ནང་པའི་བསྟན་པ་སྤྱི་དང་བྱེ་བྲག་ཏུ་བོད་མི་རིགས་ལ་ཕན་ཐོགས་ཇི་ལྟར་སྒྲུབ་མིན་ཐོག་ལ་བཀའ་སློབ་འདི་ལྟར་སྩལ་འདུག། ཆོས་བྱེད་དགེ་འདུན་ལུས་ལ་ཡ་བཅོམ་ལྡན་འདས་རང་ཉིད་ཀྱི་ད་ན་བཟའ་འདི་འདྲ་ཞིག་ད་གོན་བསྡད་མཁན་ཚོས་ད་ཕྱི་ལ་ཅིག་ཨེ་ནི། བཅོམ་ལྡན་འདས་ཀྱི་ན་བཟའ་གོན་པ་ནང་བཞིན་ཅིག་གིས་ནང་གི་དངོས་གནས་དྲང་གནས་ཀྱི་འདུལ་ཁྲིམས་སྲུང་སྡོམ་བྱེད་ཡ་དེ་ཡག་པོ་བྱས། དེའི་ཐོག་ལ་ཡ་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཟབ་པ་དང་རྒྱ་ཆེ་བའི་ལམ་འདི་ཡི་དེ་ཤེས་པ་བྱས་ནས་ཤེས་ནས་དད་པ་ཐོབ་པ་དེ་འདྲ་བྱུང་བ་ཡིན་ན་རང་ལ་ཡིན་ནའི་ཕན་གྱི་རེད། བསྟན་པ་སྤྱི་ལ་ཡིན་ནའི་ཕན་གྱི་རེད། ང་རང་ཚོ་བོད་མི་རིགས་ལ་ཡིན་ནའི་ཕན་གྱི་རེད། འཛམ་བུ་གླིང་འདི་སྒང་གི་ནང་པ་ཚོ་ཚང་མ་ལོག་ལ་ཡ་ང་ཚོས་ཞབས་འདེགས་སྒྲུབ་ཐུབ་ཡག་གི་ཆ་རྐྱེན་ཡོད་རེད། ཨེ་ནི་ཅིག་སེམས་ཁམས་རིག་པའི་སྐོར་དང་ཅིག་ལྟ་གྲུབ་ཀྱི་རིགས་འདི་འདྲ་རིགས་གཅིག་དེ་འཛམ་བུ་གླིང་སྤྱི་ལ་ཡ་ཕ་གིར་ཕན་ཐོགས་བྱེད་ཐུབ་ཡག་ཅིག་ཏན་ཏན་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཨེ་ནི་ང་ཅིག་ད་ཚོ་ད་དེ་མི་མང་པོ་ཞིག་སླེབས་བསྡད་ཡོད་ཙང་ང་ཅིག་ལམ་ཉིད་འདོད་སོང་། ཡང་དགའ་ལྡན་ལྔ་མཆོད་ཀྱི་དུས་ཚིགས་དང་འབྲེལ་བཀའ་སློབ་ཕེབས་དོན། ད་སྐབས་སུ་བབ་པ་ཨེ་ནི་དགའ་ལྡན་ལྔ་མཆོད། བོད་ལ་ཡ་ཨེ་ནི་འཇམ་དབྱངས་རྣམ་གསུམ་ཟེར་ནས་ནམ་རྒྱུན་ནས་ད་གསུང་སྲོལ་ཡོད་རེད། ཨེ་ནི་དང་པོ་དེ་ཀློང་ཆེན་རབ་འབྱམས་པ། ཀློང་ཆེན་རབ་འབྱམས་པས་ཨེ་ནི་ཀློང་ཆེན་མཛོད་བདུན་དང་ཅིག་ངལ་གསོ་སྐོར་གསུམ་དང་ཅིག་དེ་ཚོ་ནང་བལྟས་པ་ཡིན་ན་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་པའི་འཛིན་པ་གནང་མཁན་དེ་གསལ་པོ་ཞེ་དྲག་རེད། ཨེ་ནི་ཕྱིས་སུ་ཀུན་མཁྱེན་འཇིགས་མེད་གླིང་པ་དཔལ་ལྡན་ཟླ་བ་གྲགས་པས་ཨེ་ནི་ལྟ་གྲུབ་ད་ག་གཙོ་འདོན་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཨེ་ནི་ད་ཀློང་ཆེན་རབ་འབྱམས་པ་འཇམ་དབྱངས་འཇིགས་བྱེད་འཇམ་དབྱངས་རྣམ་གསུམ་གྱི་ད་དེ་ནས་དེའི་གཞུག་གུ་དེ་ས་པཎ་ཀུན་དགའ་རྒྱལ་མཚན། གཅིག་བྱས། དེ་ནས་དེའི་གཞུག་གུ་དེ་རྗེ་རིན་པོ་ཆེ། ཨོ་དེ་གསུམ་པོ་དེ་འཇམ་དབྱངས་རྣམ་གསུམ་ཟེར་ནས་ཞུ་སྲོལ་འདུག་ག། བྱས་ཙང་བ་དེ་དངོས་གནས་དྲང་གནས་ཀྱི་དཔེ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཞིག་ཆགས་བསྡད་ཡོད་རེད། ད་རྗེ་རིན་པོ་ཆེ་མི་འདྲ་བ་ཅིག་ག་ཡོད་རེད་ལབ་པ་ཡིན་ན། དབུ་མ་རྩ་བ་ཤེས་རབ། ཨེ་ད་ག་ནང་བཞིན་གྱི་ཨེ་ནི་དབུ་མ་འཇུག་པ། ད་བ་དེ་ཚོའི་མ་འགྲེལ་པ་རྗེ་རིན་པོ་ཆེས་མཛད་བཞག་པ་འདི། རྒྱ་གཞུང་གི་ཚིག་ཁོ་ར་ཧ་ལམ་རྒྱ་གཞུང་གི་ཚིག་ཁོ་ར་ཡོང་གི་ཡོད་པ་བཟོ་ཞིག་འདུག་ག། ཟླ་བ་གྲགས་པའི་ད་རྩ་བ་ཤེས་རབ་ཀྱི་འགྲེལ་ག་ས་དེ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཟླ་བ་གྲགས་པས་མཛད་བཞག་པའི་ཚིག་གསལ་གྱི་དབུ་མ་དགོངས་པ་རབ་གསལ་དེ་ཧ་ལམ་ཚིག་གསལ་དང་བུདྡྷ་པཱ་ལི་ཏའི་ཚིག་གནད་ཚུར་བསྡུས་པའི་བཟོ་འདྲ་ཅིག་འདུག་སེ་མར་བལྟས་ཡོང་དུས་དེ་རྒྱ་གཞུང་ཡིན་ད། དེ་བོད་གཞུང་ཡིན་ཧ་ལམ་མ་ཤེས་པ་བཟོ་ཞིག་འདུག་ག། ས་ད་དེ་ཐུན་མོང་མ་ཡིན་པ་ཞིག་རེད་ཤག་ཚིག་གི་འབོད་སྟངས་ཁོ་ར། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནང་ལ་ཡོད་བསྡད་པ་དེ་ག་གཙོ་འདོན་བྱས་ནས་གསུངས་བཞག་པ་ཞིག་འདུག་ག། ད་ཡང་མཁས་དབང་མང་པོ་ཅིག་དོན་དག་དེ་ཚུར་བཞེས། ཡང་ཅིག་ཚིག་ཐ་སྙད་ཡང་གསུང་སྟངས་དེ་འདྲ་ཡང་སྐབས་རེ་ཡང་ཏོག་ཙམ་མི་འདྲ་མི་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས། རྗེ་རིན་པོ་ཆེ་ཁོ་རང་གི་གཤིས་ཀ་ལས་དེ་ཡོད་རེད། དཔེར་ན་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ཡ། ཨ་ནི། དེ་ཕར་ཕྱིན་གྱི་འགྲེལ་པ་ཁ་ཤས་མ། དེ་བོད་འགྲེལ་ཡིན་དང་རྒྱ་འགྲེལ་ཚད་ཐུབ་ཡིན་མིན་མ་གསུངས་ཡོང་དུས་ཨེ་ནས་འོ་དེ་རྒྱ་འགྲེལ་མ་རེད། ག་རེ་ལབ་ན་རྒྱ་གར་མཁས་པའི་གསུང་ལ་མི་འབྱུང་བའི་བོད་ཚིག་དུམ་བུ་སྣང་བའི་ཕྱིར་རོ་ཞེས་གསུངས་བཞག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་ཁོ་རང་རང་གི་ལེགས་བཤད་འདིའི་དེ་ཅིག་བསྟན་འགྱུར་ནང་གི་ཚིག་ཁོ་ར་རྐྱང་རྐྱང་གཙོ་འདོན་གནང་བཞག་པ་ཞིག་འདུག་ག། བྱས་ཙང་དེ་ཏོག་ཙམ་མི་འདྲ་ཞིག་རེད་ཤག། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀླུ་སྒྲུབ་ཡབ་སྲས་ཀྱི་བཞེད་གཞུང་དྲི་མ་མེད་པ་དེ་ཅིག་ཕ་གིའི་གསལ་འདོན་རུ་ཡོད་བསྡད་པ་ཅིག་གིས། ལྷག་པར་དུ་ཡང་སྟོང་པ་རྟེན་འབྱུང་ རྟེན་འབྱུང་སྟོང་པ་ཟེར་ཡག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་ད་དེ་དཔེ་རྩལ་དུ་བཏོན་ནས་ད་གསུངས་བཞག་མཁན་དེ་རྗེ་རིན་པོ་ཆེ་ལེགས་བཤད་ནང་བཞིན་གྱི་ཧ་ལམ་སུ་གཅིག་ཡོད་མ་རེད། འདི་གསལ་པོ་ཞིག་རེད། བྱས་ཙང་ཀ་ཕྱིས་ཀྱི་མཁས་པ་མི་ཕམ་གྱིས་རྗེ་རིན་པོ་ཆེའི་བསྟོད་པའི་ནང་ལོགས་ལ་ཡང་རྟེན་འབྱུང་གི་དེ་ཁོ་ན་ཉིད་གསལ་བར་མཛད་པ་བྱས་ནས་དམིགས་བསལ་གྱི་ཆེ་བསྟོད་གནང་འདུག་བ། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས་རྗེ་རིན་པོ་ཆེ་ད་མཁས་གྲུབ་གཉིས་ལྡན་གྱི་ད་ཡོན་ཏན་དེ་ང་ཚོ་རྗེས་སུ་ཡི་རང་བྱེད་ཀྱི་ཡོད་པ་ཡིན། རྗེས་སུ་ཡི་རང་བསམ་པ་རྣམ་དག་བྱེད་ཀྱི་ཡོད་ན་རང་ཉིད་ཀྱིས་རྗེ་རིན་པོ་ཆེ་རྣམ་དག་དེ་ལ་བསླབ་དགོས་རེད། ཨ་ནི་དངོས་གནས་དྲང་གནས་རྗེས་སུ་ཡི་རང་བྱས་པ་རེད། ཁ་ནས་མར་རྗེས་སུ་ཡི་རང་བྱེད་ཀྱི་ཡོད་ཟེར་ལག་ལེན་ངོ་མའི་ཐོག་ལ་ཡ། མཁས་བཙུན་བཟང་གསུམ་གྱི་རྣམ་པར་ཐར་པའི་རྗེས་སུ་མ་བསླབ་ན་ད་ཚིག་ཙམ་རེད་མ་གཏོགས་དགོས་པ་གང་ཡང་མི་འདུག་བ། བྱས་ཙང་ཀ་རྗེས་དྲན་བྱས་རྗེས་དྲན་བྱས་ཟེར་ལབ་དུས་སོ་སོའི་སེམས་ལ་ཞུ་དག་བཏང་བྱས། སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་ང་ཚོས་རྗེས་དྲན་བྱེད་ཡག་གི་བླ་མ་དེ་གི་རྣམ་ཐར་དང་མཐུན་པ་ཅིག་བྱེད་ཀྱི་འདུག་ག་མི་འདུག་སོ་སོ་ཞིབ་འཇུག་བྱས། སོ་སོ་ཞུ་དག་བཏང་། ཨེ་ན་ཨ་ད་བར་དུ་མི། རྗེས་དྲན་བྱེད་ཡག་གི་བླ་མ་དེ་གི་པའི་རྣམ་ཐར་དེ་ང་ཚོས་ཅིག་བསླབ་བྱས། ཡག་པོ་བྱས་འདུག་ན་ནི་རྗེས་སུ་ཡི་རང་བྱས་བསྔོ་བ་བྱས། ཨ་ནི། བླ་མ་དེའི་པའི་རྣམ་པར་ཐར་པ་དང་མ་མཐུན་པ་ཅིག་ང་ཚོས་བྱས་འདུག་ན་ཨ་ནི་བཤགས་པ་བྱས། འགྱོད་པ་བྱས། ཕྱིན་ཆད་དེ་འདྲ་མི་བྱེད་ཡ་ཅིག་ད་སུ་བསམ་བཏང་ད་དེ་རྗེས་དྲན་ངོ་མ་དེ་དེ་རེད། གོ་སོང་ཨ། དཔེ་ཆ་སློབ་སྦྱོང་བྱས་ཟེར་ཡ་དེ་མཁས་པ་ཚོས་བྱས་རེད་བཟོ་འདྲ། མཚན་ཉིད་པས་བྱས་རེད་བཟོ་འདྲ་ལབ་ན་དེ་ནོར་འཁྲུལ་རེད། རྗེས་ལུས་རེད། ང་རང་ཚང་མ་ལོག་གི་བསླབ་དགོས་ཡ་རེད་ཤག་ཅེས་སོ། འདི་སེམས་ལ་བཞག་ཨེ་ད་ག་ཡིན། མཆོད་འབུལ་སྨོན་ལམ་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེས་དབུས་པའི་དགེ་འདུན་རྣམ་པ་དང་མང་ཚོགས་བརྒྱ་ཕྲག་བརྒལ་བ་འདུ་འཛོམས་བྱུང་འདུག་ལྡི་ལི་བོད་ཁང་གི་ངེས་སྟོན་པ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་མཆོད་འབུལ་སྨོན་ལམ་འཚོགས་དགོས་པའི་དམིགས་ཡུལ་དགོངས་བཀྲོལ་གནང་དོན། དགའ་ལྡན་ལྔ་མཆོད་ཞེས་ནི་དུས་ཆེན་ཁྱད་པར་ཅན། རྗེ་རིན་པོ་ཆེ་ད་མྱ་ངན་ལས་འདས་པའི་མཛད་པ་མཛད་བཞེས། འོ་དེ་རེད། ད་སྤྱིར་བཏང་བྱས་པས་ན་བོད་ཡོངས་གྲགས་ཆེན་འདུག་ཟེར་ནས་མཛད་སྒོ་འདུག་ཟེར་ཚུགས་བསྡད་ཡོད་རེད། ད་ད་ལན་འདི་དམིགས་བསལ་བྱས་བྱས་ཨ་ནི་ད་ལྟ་སངས་རྒྱས་སྟོན་པའི་སྐྱེད་ཚལ་དང་བུདྡྷ་ཇ་ཡན་ཏི་པཱརཀ་སྟོན་པའི་སྐྱེད་ཚལ་དེ་ལྡི་ལི་གི་ས་གནས་དེ་ལ་ཡང་ང་ཚོའི་མཛད་སྒོ་འདི་ད་ག་ལ་ཡོད་པའི་དུས་དྲན་ཞུ་བའི་གཙོ་བོ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། དེ་རིང་སང་དུས་ཚོད་ལ་ད་ལྟ་ནཱ་ལེནྡྲའི་རྒྱ་གར་གྱི་ད་ཅིག་ལར་རྒྱ་ཨ་ནི་ལྟ་གྲུབ་དང་དེ་འདྲའི་ཐོག་ཚད་མཐོ་པོ་ཞིག་ཞུ་ཡས་དེ་བས་ད་གཙོ་བོ་དར་སའི་ཁུངས་འདྲ་བོ་དེ་དཔལ་ནཱ་ལེནྡྲའི་ཨ་ནི་དེ་སློབ་གཉེར་ཁང་ཆེན་པོ་དེ་དུ་དར་བྱས། ད་དེ་ནི་བར་སྐབས་ཅིག་ལ་ཨ་ནི་དེ་ཕར་བརླག་པའི་བཟོ་བྱས་ནས་དེ་བྱས་པ་རེད། དེ་ཡིན་ན་ཡང་ཨ་ནི་དུས་རབས་བརྒྱད་པའི་སྐབས་ནས་གཙོ་བོ་མཁན་ཆེན་ཞི་བ་འཚོ་བོ་དྷི་ས་ཏྭ་ཞི་བ་འཚོ་འདུག་བྱས་ནས་བོད་ལ་ཡང་ཆིབས་བསྒྱུར་གནང་། ཨ་ནི་ཁོང་གི་སློབ་མ་ཨ་ནི་ད་ལྟ་སློབ་དཔོན་པདྨ་འབྱུང་གནས་ཀྱི་ད་ལྟ་དེ་ག་ཟེར་ཀ་མ་ལ་ཤཱི་ཁོང་རྣམ་པ་གཉིས་ཕེབས་བྱས། ཨ་ནི་བོད་ནང་ལ་ཡང་ད་སངས་རྒྱས་བསྟན་པ་དེ་ནཱ་ལེནྡྲ་གི་གཙོ་བོ་སངས་རྒྱས་ནཱ་ལེནྡྲའི་བསྟན་པ་དེ་ཞེ་གཅིག་ཕར་དར་ཚུགས་གནང་བྱས། ཨོ་ལོ་གནང་བཞག་པ་འདི་ད་ད་ཆའི་དུས་ཚོད་ལ་འཛམ་བུ་གླིང་ནང་ལ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་དེ། ལྷག་པར་དུ་རྒྱ་གར་ནང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ཨ་ལས་ཐམ་ཅིག་འདི་རིན་ཐང་ཆེན་པོ་རེད་ཟེར་སྤེལ་རྒྱུ་ཕར་བཞག་བྱས་ངོས་འཛིན་སྐོར་བྱས་མ་ཐུབ་པ་ཞིག་གནས་སྟངས་རེ་ཆགས་བསྡད་ཡོད་རེད། ད་དེ་ནས་འདི་གི་ཆོས་བརྒྱུད་ད་ག་རང་ཨ་ནི་བོད་ནང་ལ་ཡང་མུ་མཐུད་ནས་ད་དུས་རབས་བརྒྱད་པ་དགུ་པ་10་པ་བྱས། ད་དུས་རབས་14་ནང་ལ་བྱས་ཡོང་དུས་ཨ་ནི་ད་ཅི་ད་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་བྱས་བྱས། ད་དེ་ད་ལྟ་དེ་འཇམ་དབྱངས་རྣམ་གསུམ་བྱས་ནས་ད་བོད་ནང་བྱས་པ་ཡིན་ན་སངས་རྒྱས་བསྟན་པ་འདི་ཅིག་དངོས་གནས་རང་བས་ཅིག་ག་མེད་ཅེས་མཁས་ཤིང་གྲུབ་པའི་ཐོག་ནས་མཁས་གྲུབ་གཉིས་ལྡན་གྱི་ཡོན་ཏན་ཞིག་ཐོག་ནས་ཕར་སྤེལ་མཁན་ཐོག་ལ་གཙོ་བོ་བྱས་ནས་སེམས་པ་ལ་གསུམ་འདྲ་བྱུང་བྱས། འཇམ་དབྱངས་རྣམ་གསུམ་བྱས་ནས་གཙོ་བོ་དང་པོ་དེ་ཨ་ནི་ཀློང་ཆེན་རབ་འབྱམས་པ་བྱས། གཉིས་པ་ལ་ས་སྐྱ་པཎྜི་ཏ་བྱས། གསུམ་པ་དེ་ཨ་ནི་རྗེ་རིན་པོ་ཆེ་བྱས། ད་ད་ལན་དེ་སྐབས་དེ་ལ་འཇམ་དབྱངས་རྣམ་གསུམ་ནང་ལོགས་ནས་ཨ་ནི་གསུམ་པ་རྗེ་རིན་པོ་ཆེ་གི་ད་དུས་དྲན་མཛད་སྒོ་དེ་བཞིན་འཁེལ་བསྡད་པ་ཡིན་ཙང་ད་དེ་འདྲ་ཅིག་བྱས། དེ་ནས་བདུན་ཕྲག་སྔོན་མའི་ནང་ཆོས་ངོ་སྤྲོད་ཀྱི་ལེ་ཚན་ནང་སྟོང་ཉིད་ཀྱི་ནང་གསེས་རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་གཉིས་ཀྱི་སྐོར་ངོ་སྤྲོད་ཞུས་ཟིན་ཡིན་པས། ད་རིང་སྟོང་ཉིད་ཀྱི་ནང་གསེས་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་སྐོར་ལ་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་དང་པོ་ཉིད་ལ། རྟོག་པས་བཏགས་པའི་རྟེན་འབྱུང་ཟེར་སྐད་ཆ་དེ་མར་བཤད་ཡོང་དུས། བཏགས་ཙམ་གྱི་རྟེན་འབྱུང་སྐད་ཆ་བཤད་ཡོང་དུས། རྟོག་པ་ཟེར་ཡ་དེ་ག་འདྲ་ཅིག་རེད་པས། དཔེ་ཆ་ནང་ལ་ད་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་རྟོག་པའི་མཚན་ཉིད་དེ་འདྲས་ཡོད་རེད་དེ། ཡིན་ནའི་ང་རང་ཚོ་གོ་བདེ་པོ་ཅིག་སྐད་ཆ་བཤད་པ་ཡིན་ན། དཔེར་ན། ང་རང་ཚོ་ལ་ཡ། ཤེས་པ། ང་རང་ཚོ་ལ་ཡ། ཤེས་པ་ཡོད་པ་དེ། རེད་བ། གསལ་རིག་གསལ་ཙམ་རིག་ཙམ་གྱི་ཤེས་པ་ཡོད་པ་དེ་ང་ཚོས་ཤེས་ཀྱི་འདུག་བ། དཔེར་ན་མིག་གི་རྣམ་པར་ཤེས་པ། རྣའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཨ་ནི་བསམ་བློ་གཏོང་བསྡད་ཡ་གི་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཡ་ཅིག་ཡོད་པ་བྱས། ད་ཤེས་པ་དེའི་ནང་ནས་དབང་ཤེས་ལྔ་དེ་ཨ་ནི་རྟོག་པ་ནང་ལ་སླེབས་ཀྱི་ཡོད་མ་རེད། རྟོག་པའི་སྐད་ཆ་དེ་བཤད་ཡོང་དུས་ཡིད་ཀྱི་ཤེས་པ་དེ་དེའི་སྒང་ནས་བཤད་དགོས་རེད། ད་ཡིད་ཀྱི་ཤེས་པ་དེ་ལ་རིགས་གཉིས་ཡོད་རེད། དཔེར་ན། ངས་མིག་གིས་པའི་དྲིལ་བུ་དེ་གཏད་བཞིན་པའི་ཁ་ཐུག་གི་ཡིད་ཀྱི་ཤེས་པ་ཟེར་ལབ་པ་ཡིན་ན། ཕལ་ཆེར་ཡིད་ཤེས་དེ་མངོན་སུམ་འདྲ་བོ་ཆགས་འགྲོ་གི་ཡོད་རེད། མིག་གིས་ཀྱང་ཕ་གི་མཐོང་། ཡིད་ཤེས་ཀྱིས་ཡང་ཕ་གི་ཏག་ཏག་ཁོ་རང་དྲིལ་བུ་དེ་གསལ་བར་མཐོང་གི་ཡོད་རེད། ད་ངས་མིག་གིས་འདི་མཐོང་། སེམས་འདི། ཡིད་ཀྱི་ཤེས་པས་དྲིལ་བུ་དེ་འདྲས་ཅིག་མཐོང་པ་རེད་དེ། གཞུག་གུ་དྲིལ་བུ་དེ་རྒྱུན་ནས་མེད་པའི་སྐབས་ཅིག་ལ་ངས་ཧོབ་ཏུ་གང་དེ་དྲིལ་བུ་དྲན་གསོ་ཞིག་བཏང་ཡིན་ན། དྲིལ་བུ་འདུག་ཟེར་ནས་དྲན་གསོ་འདུག་སེ་བཏང་ཡོང་དུས་ཨ་ནི་སེམས་ནང་ལོགས་ལ། ངས་ད་གིན་དྲིལ་བུ་འདི་འདྲས་ཅིག་ཨ་ནི་མཐོང་སོང་། བལྟས་པ་ཡིན་ཟེར་ཅིག་བློར་ཅིག་ཤར་ཡག་འདུག་བ། འོ་དེ་ད་རྟོག་པ་ཡིན་པ་རེད། རྟོག་པ་ཟེར་དུས་ཙམ་པ། དེ་དང་རྟོག་པ་ཟེར་ཡ་དེ་ཡིད་ཀྱི་ཤེས་པའི་ནང་ལོགས་ནས་ཨ་ནི། ཆོས་ག་འདྲ་ཅིག་ཡིན་ན་ཡང་ཆོས་དེ་དང་དེ་ཡི་དོན་སྤྱིའི་སྣང་བ། ཨ་ནི་བློ་ལ་ཅིག་ཤར་བསྡད་ཅིག་བློ་ལ་ཤར་མཁན་དོན་སྤྱིའི་སྣང་བ་ཤར་བསྡད་མཁན་གྱི་བློ་ཡིད་ཤེས་ཅིག་དེ་ལ་ད་རྟོག་པ་ཟེར་གྱི་ཡོད་རེད། དེ་ཡིན་དུས་རྟོག་པ་ཟེར་ན་ཨ་ལས་དེ་འདྲ་ཅིག་བཞག་ད་རྟོག་པས་བཏགས་ཞེས་པའི་དོན་དག་དེ། བཏགས་ཞེས་པ་དེ་རྟོག་པས་འདིའོ་བསམ་པ་དེ་ལ་ཟེར་གྱི་ཡོད་རེད། རྟོག་པས་འདིའོ་བསམ་པ། དཔེར་ན། ཅི་གཅིག་ལ་ཡ་ཨ་ནི་བཀྲ་ཤིས་ཟེར་མིང་བཏགས་ཟེར་ལབ་པ་ཡིན་ན། མི་གཅིག་ཡོད་པ་བྱས། དེ་ལ་ཡ་བཀྲ་ཤིས་ཟེར་གྱི་ཡོད་ན། ད་ཁོ་ལ་ཡ་བཀྲ་ཤིས་ཟེར་མིང་བཏགས་པ་རེད་ལབ་ན་ག་རེ་ཟེར་དགོས་རེད། བཀྲ་ཤིས་ཞེས་མིང་དེ་དེ་ལ་བརྗོད་པ། དེ་ལ་ཡ་ཟེར་གྱི་ཡོད་པ་དེ་རེད་བ། དེ་ཡིན་དུས་སྒྲ་ཡིས་བཏགས་ཟེར་ལབ་པ་དེ་སྒྲ་ཡིས་བརྗོད་པ། སྒྲ་ཡིས་ཟེར་བ། རྟོག་པས་བཏགས་ཟེར་དུས་རྟོག་པས་དེའོ་བསམ་པ། དེའོ་སྙམ་པ། དེ་འདྲ་ཅིག་ལ་རྟོག་པས་བཏགས་ཟེར་བཤད། དེ་ཡིན་ཙང་། ངས་ད་གིན་འགོ་བཙུགས་དུས། དྲིལ་བུ་དེ་ངས་ཉོ་ག་འགྲོ་བའི་སྐབས་ལ། སྤྱིར་བཏང་དྲིལ་བུ་འདྲ་མི་འདྲ་ཡོད་རེད་དེ། ངས་དེའི་ནང་ནས་དྲིལ་བུ་འདི་ག་རེ་བྱས་ནས་ངས་ཀྱིས་ཉོས་པ་རེད་ལབ་ན། ངས་རྟོག་པས་ཀྱིས་དྲིལ་བུ་འདི་བཟང་ངོ་། འདི་ཡག་པོ་འདུག་ད། ཚོན་ཁྲའི་ཐོག་ནས་ཡིན་ནའི། ཆེ་ཆུང་གི་ཐོག་ནས་ཡིན་ནའི། རྒྱུ་ཆ་གི་ཐོག་ནས་ཡིན་ནའི། སྐད་ག་རེ་གི་ཐོག་ནས་ཡིན་ནའི་ཡག་པོ་འདུག་ད་ཟེར་ནས་ངས་རྟོག་པས་ཀྱིས་དྲིལ་བུ་དེ་ཡག་པོ་ཡིན་པ་ཅིག་རྟོག་པས་བཏགས། གང་ཡིན་ཟེར་ན་རྟོག་པས་འདིའོ་བསམ་པ། དེ་དང་དེ་ཡི་བཟང་ངོ་བསམ་པ་དེ་འདྲ་ཅིག་ཡོད་པ་བྱས། དེ་གཅིག་འགྲིག་སོང་ཨ། ད་དེ་ནས། མི་གཞན་དག་ཅིག་སྐབས་དེ་དུས། དྲིལ་བུ་ཉོ་མཁན་མི་གཞན་དག་ཅིག་ཡོད་པ་ཡིན་ན། མི་གཞན་དག་དེ་གིས་དྲིལ་བུ་འདི་མ་ཉོ་བ་བྱས་དྲིལ་བུ་སེར་པོ་ཅིག་ཉོས་པ་ཡིན་ན། ཁོའི་བསམ་བློའི་ནང་ལ་དྲིལ་བུ་སེར་པོ་འདི་བཟང་ངོ་། འདི་རང་ད་ཡག་པོ་མི་འདུག་བསམ་པ་ཅིག་ཡོད་རེད་བ། དེ་ཡིན་པ་ཡིན་ཙང་། ཆོས་ག་འདྲ་ཅིག་ཡིན་ན་ཡང་རང་རང་སོ་སོའི་གི་རྟོག་པའི་གི་འདི་དང་འདི་བཟང་། འདི་དང་འདི་ངན། ད་གང་ལྟར་བཟང་དང་ངན། ཨ་ནི་ཅིག་གི་ཡིན་དང་མིན། རེད་དང་མ་རེད། ཆེ་དང་ཆུང་། ཅིག་གི་དེ་འདྲའི་གི་མང་པོ་ཅིག་དེ་གང་ཟག་སོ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 འི་གི་སེམས་ཀྱིས་བཏགས་ཀྱི་ཡོད་རེད་བ། རྟོག་པ་དེ་གིས་བཏགས་ཡོང་གི་ཡོད་རེད་བ། ད་དུང་ང་ཚོ་ཡོངས་གྲགས་ཀྱི་གོ་བདེ་བའི་དཔེ་ཅིག་བཤད་པ་ཡིན་ན། དཔེར་ན་ང་རང་ཚོ་དུས་ཚོད་གཅིག་ལ་ད་རིང་གླིང་ག་ཡིན་ད། ཨ་ནི་ཆུ་ཚོད་12་ལ་ཞལ་ལག་ཡིན་ད། ཚང་མ་ཕེབས་རོགས་གནང་ལབ་པ་ཡིན་ན། ཞལ་ལག་མཆོད་མཁན་གྱི་མི་100་བང་སྒྲིག་ཅིག་ཡོད་པ་ཡིན་ན། ད་ཞལ་ལག་དེ་ཕར་ལེན་ག་འགྲོ་ཡོང་དུས་མི་སོ་སོའི་ཐ་ལི་དང་ཐུར་མ་དེ་འཁྱེར་ཅིག་འགྲོ་ཡོང་དུས། ཨ་ནི་མི་སོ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 འི་གི་བསམ་བློའི་འཁྱེར་སོ་དང་རྟོག་པའི་གི་ཁ་ལག་བཟང་ངན་བརྟག་སྟངས་ལ་བརྟེན་ནས། ཨ་ནི་ཕ་གི་ནང་ལ་འགའ་ཤས་ཀྱིས་ཤ་མེད་མང་པོ་ཟ་བསྡད་ཡ་ཅིག་འགའ་ཤས་ཀྱིས་ཤ་ཡོད་རྐྱང་རྐྱང་ཟ་བསྡད་ཡ་ཅིག་འགའ་ཤས་ཤ་མེད་ཟ་བ་ཡིན་ནའི་ཤ་མེད་ནང་ལ་ཡང་འགའ་ཤས་པས་ཅིག་གི་ས་ལཱད་ཀྱི་རིགས་མང་པོ་ཟ་བསྡད་ཡ་ཅིག་འགའ་ཤས་ཡང་ཚོས་པའི་ཚལ་མང་པོ་ཟ་བསྡད་ཡ་ཅིག་ཡང་ཚལ་ནང་ལ་ཡིན་ན་ཡང་འགའ་ཤས་ཨ་ལུ་མང་པོ་བླུགས་བསྡད། འགའ་ཤས་ཡང་ཅིག་གི་ཅིག་ཚོད་མའི་རིགས་གཞན་དག་ཡང་མང་པོ་བླུགས་བསྡད་ཡ་འདྲ་བོ། ཡང་འབྲས་དང་ཀྲིང་མོ་ལ་ཆ་བཞག་ན་འགའ་ཤས་འབྲས་ལ་མ་དགའ་བ་ཀྲིང་མོ་ལ་དེ་བྱས། འགའ་ཤས་དེ་འདྲས་འདྲ་མི་འདྲ་འདུག་བ། བྱས་ཙང་། ཕ་གིའི་མདུན་ལ་ཡ་ཤེས་བྱ་ཡི་ཆོས་ཟ་ཡག་གི་རིགས་བཏུང་ཡག་གི་རིགས་ཆ་ཚང་ཅིག་ཡོད་ད་ཡོད་རེད་དེ། ཡིན་ན་ཡང་། གང་ཟག་རང་རང་སོ་སོའི་གི་སེམས་དང་རྟོག་པའི་ཐོག་ནས་འདི་དང་འདི་བཟང་ངོ་། འདི་དང་འདི་ཡག་གོ་ཟེར་འདུག་བྱས་ནས་བརྟགས་ནས་ཨ་ནི་གཞི་ནས་ཅིག་གི་སླེབས་ཡོང་གི་འདུག་བ། ཁ་ལག་ཆ་ཚང་ཟ་ཚར་བའི་ཁ་ལག་ཟ་བའི་སྐབས་ལ་གལ་ཏེ་ཨིན་ཊར་བིའུ་འདྲ་པོ་ཅིག་ལེན་པ་ཡིན་ན། རེད་བ། མའིག་ཅིག་འཁྱེར་བྱས་ཨ་ནི་ཨིན་ཊར་བིའུ་ལེན་ན། ཁྱེད་རང་གིས་ཁ་ལག་འདི་ག་རེ་བྱས་ནས་ལེན་པ། ཅེས་ཡང་གཞན་དག་ཅིག་ལ་ཁྱེད་རང་འདི་ག་རེ་བྱས་ནས་ལེན་པ་ཟེར་དུས། ངས་ཁ་ལག་འདི་ལེན་ཁ་ལག་འདི་ཡག་པོ་ཞེ་པོ་ཡོད་རེད། འདི་དཔེ་ང་ཚོ་དཔེ་མ་སྲིད་ཡག་པོ་ཡིན། གཅིག་འདི་གིས་མ་རེད་མ་རེད་འདི་ཡག་ག་ཡོད་ལབ་ཀྱི་རེད་བ། བྱས་ཙང་ཀ་འདི་ཡག་འདི་མ་ཡག་ཟེར་ཡ་དེ་གང་ཟག་ཆོས་ཅན་རང་གི་ངོས་ནས་བརྒྱ་ཆ་100་ཐག་ཆོད་ཡ་མི་འདུག་བ། ཤེས་བྱ་ཁོ་རང་ཐོག་ནས། ཅ་ལག་ཁོ་རང་ཐོག་ནས་ཟ་ཡག་གི་བཏུང་ཡག་གི་ཆོས་ཅན་ཁོ་རང་ཐོག་ནས་ གང་ཟག་སོ་སོའི་གི་རྟོག་པའི་གི་བསམ་སྟངས་དང་ལྟ་སྟངས་ཀྱི་ཅིག་བརྟག་སྟངས་ཀྱི་ཁྱད་པར་ལ་བལྟས་ཁྱད་པར་གྱི་ཅིག་འགྲོ་ཡ་ཅིག་འདུག་བ། འོ་ད་འདི་ཚོ་གྲས་དེ་རྟོག་པས་བཏགས་ཟེར་ཡ་གི་བསམ་བློ་གཏོང་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྟོག་པས་བཏགས་ཟེར་ཡ་དེ་གང་ལྟར་ད་ལྟ་སྐབས་སུ་བབ་པ་དེ་ལ། རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་བཞག་པ་ཆ་ཤས་ལ་བརྟེན་ནས་གྲུབ་བཞག་པའི་དྲིལ་བུ་ཅིག་ཡིན་ན་ཡང་དྲིལ་བུ་དེ་དང་དེ་ལ་ང་ཚོའི་རྟོག་པའི་གི་ཐོག་ནས་འདི་ནི་དྲིལ་བུའོ། འདི་ནི་བཟང་པོའོ། འདི་ནི་ཨ་ནི་ཅིག་ཆེ་ཆུང་རན་པའོ། སྐད་སྙན་ནོ་སོགས་འདུག་ཟེར་རྟོག་པས་ཅིག་བཏགས་ཀྱི་ཡོད་པ་བྱས། དེ་བར་དུ་འགྲིག་སོང་ཨ། ད་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཟེར་དེ་ག་རེ་ལབ་ན། རྟོག་པས་བཏགས་ཀྱི་ཡོད་པ་དེ་ང་ཚོ་ཧ་གོ་ཚར་རེད། འདི་ནི་དྲིལ་བུ་རེད་བཏགས་རེད། འདི་ནི་དྲིལ་བུ་རེད་བཏགས་རེད་དེ་ཡིན་ནའི་བསམ་བློ་ད་དུང་ཕི་ལོ་སོ་ཕིའི་ཐོག་ནས་ལྟ་གྲུབ་ཀྱི་ཐོག་ནས་ཞིབ་ཕྲ་བྱས་པ་ཡིན་ན་ཕལ་ཆེར་ང་ཚོ་ལ་ཡ་དྲིལ་བུ་རང་ངོས་ནས་གྲུབ་པ་སྣང་ནས་བཏགས་མཁན་འདྲ་ཅིག་ཡོད་རེད། ཕ་གི་དྲིལ་བུ་ཟེར་དུས་དཔེར་ན་ངའི་ལག་པའི་སྒང་ལ་ཡོད་པ་ན་བཞག་ཡོད་པ་ནང་བཞིན་ལག་པ་ཁོ་རང་སྒང་ནས་དྲིལ་བུ་ཅིག་ཏུག་སུ་ཚུར་ཅིག་ལིང་ལིང་ཡོད་པ་འདྲ་པོ་ཅིག་མ་གཏོགས་ངས་རྟོག་པའི་གི་ཕར་བཟོས་ནས་བཏགས་ནས་དྲིལ་བུ་བྱུང་བ་རེད་ཟེར་འདི་རྒྱུན་ནས་ཡོད་མ་རེད། རེད་བ། ལིང་ལིང་ཁོ་རང་ཡོད་པ་འདྲ་པོ་ཅིག་ཤར་དགོས་པ་རེད། དེ་ཡིན་ཙང་སྣང་བ་ལིང་ལིང་ཟེར་རང་ངོས་ནས་གྲུབ་པ་སྣང་བ་དེ་དེ་བྱས། ལིང་ལིང་སྣང་བ་ནང་བཞིན་ཕ་གི་འདུག་ཟེར་ཡ་དེ་རང་ངོས་ནས་གྲུབ་པར་འཛིན་པ་དེ་རེད། ད་འདི་རེད་དེ་ཡིན་ན་ཡང་བློ་གཟུ་བོར་གནས་ཨ། ངའི་བློ་ལ་ད་དེ་འདྲའི་སྣང་གི་འདུག་ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་རྟོག་པའི་གི་ཕ་གི་རྟོག་པ་ལ་ཤར་བ་ནང་བཞིན་གྱི་དོན་དེ་དངོས་གནས་དྲང་གནས་ཕ་གི་རང་ནས་ཡོད་རེད་པས་ཟེར་བསམ་བློ་བཏང་ཡོང་དུས་ད་ཕར་བཙལ་ག་འགྲོ་ཡོང་གི་རེད་བ། ཡ་ད་ངས་རྟོག་པས་འདི་དྲིལ་བུ་རེད་ཟེར་བསམ་སོང་། ད་དྲིལ་བུ་ཟེར་ནས་རྟོག་པའི་གི་བཏགས་ནས་བསམ་ས་དེ་ག་ནས་བསམ་གི་འདུག་བ། ངས་དྲིལ་བུ་ཕྱི་ལོགས་ནས་འདུག་མཐོང་བ་ད་རེད་འདུག་ལབ་ན་འོ་ན་དྲིལ་བུ་ཕྱི་ལོགས་དེ་དྲིལ་བུ་རེད་པས། ཡིན་ན་དེ་ནང་ལོགས་དེ་མ་རེད་པས་འདུག་ལབ་པ་ཡིན་ན། ཡང་ཁྱད་མཚར་རེད་འདུག་ཡང་ཆ་ཚང་ཅིག་ཡིན་པའི་བཟོ་འདྲ་ཞིག་ད་ཆ་ཚང་ཅིག་ཡིན་པ་ཡིན་ན་ངའི་བློ་ལ་ཤར་བ་ནང་བཞིན་གྱི་འོ་ན་འདི་རེད་པས་ད་དྲི་བ། འདི་དྲིལ་བུ་རེད་པས། འདི་རེད་ལབ་ན་འདི་ངས་ཕར་བཀོག་བཞག་པ་ཡིན་པ་ཡིན་ན། འདི་ཚུར་འདུག་སེ་བཀོག་བཞག་པ་ཡིན་ན་རེད་བ། འདུག་ཚུར་ཅིག་མེད་རྦད་དེ་མར་བཀོག་བཞག་ན་ད་དྲིལ་བུ་ག་བ། ཡང་ཅིག་ཚང་མ་སོང་བ། འོ་ན་ད་འདི་སྒང་དེ་མ་རེད་ད། འདི་འོག་དེ་རེད་ལབ་ན་ཡང་འོག་དེ་ཚང་མ་སོང་བ། ད་འདི་མ་རེད་མ་རེད་འདི་ནང་ལོགས་དེ་རེད་དེ་ཚང་མ་སོང་བ། བྱས་ཙང་ད་གིན་ང་ཚོ་དྲིལ་བུ་ཆ་ཤས་ལ་བརྟེན་ནས་འབྱུང་ཟེར་ནས་ང་ཚོ་ད་གིན་ལབ་པ་རེད་བ། ད་ལབ་པ་ནང་བཞིན་དྲིལ་བུ་རྟོག་པའི་གི་འདི་དྲིལ་བུ་རེད་ཟེར་ནས་འདི་ཟེར་མཛུ་གུ་བཙུགས་ས་དེ་ག་འདི། ཆ་ཤས་རེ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 ་ནས་ཕྲལ་ནས་འདི་རེད་པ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 ས་ཟེར་བཙལ་ན་ཁྱོན་ནས་ཡོད་མ་རེད་ད། རེད་བ། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་འབྲས་དང་ལྡ་ལི་ཟེར་ལབ་བཞག་པ་ཡིན་ན་འབྲས་དང་ལྡ་ལི་ཟེར་ནས་འཛོམས་བཞག་པའི་ཁ་ལག་ཅིག་ལ་སྐད་བཤད་ན། ཨ་ནི་འབྲས་དང་ལྡ་ལི་ཟེར་དེ་རྟོག་པའི་གི་བཏགས་ཡོང་དུས་དེ་ལ་བཏགས་རེད། ད་བཏགས་ས་ནང་བཞིན་གྱི་ད་དེ་རེད་པས། འབྲས་རྐང་རེ་རེ་ནས་གཅིག་ལན་གཉིས་ལན་འདི་རེད་པས་དེ་མ་རེད་དོ་ཟེར། གཉིས་རེད་དེ་མ་རེད་རེད། གང་འཚམ་གཞུག་གུ་འབྲས་ཆ་ཚང་ཐ་ལི་སྒང་ལ་སྟོང་པ་སྟོང་རྐྱང་ཆགས་ཡ་མ་གཏོགས་རྙེད་ཡ་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་བློས་རྟོག་པའི་གི་འདི་ནི་དྲིལ་བུའོ་ཟེར་ནས་འདི་ཟེར་ཅིག་མཛུ་གུ་བཙུགས་ས་འདྲ་པོ་ཅིག་ཡོད་པ་འདྲ་པོ་ཅིག་བལྟ་གི་ཡོད་རེད་དེ། དངོས་གནས་དྲང་གནས་ཀྱི་ཆོས་ཁོ་རང་གི་དངོས་ཡོད་གནས་ཚུལ་སྒང་ནས་ཞིབ་འཇུག་བྱས་ན། འདི་རེད་པས་འདི་རེད་པས་འདི་རེད་པས་ཟེར་མར་ཆ་ཤས་ནས་བཙལ་ན་རྩ་བ་ཉིད་ནས་ཡོད་མ་རེད། ད་རྩ་བ་ཉིད་ནས་མེད་པ་ཡིན་དུས་ཙམ་པ་འོ་ན་མེད་རེད་པས་ད་འོ་ན་དྲིལ་བུ་ཟེར་ཡ་དེ་ཁྱོན་ནས་མེད་ཡོད་མ་རེད་པས་ལབ་ན། ཡང་ཡོད་རེད། ད་ཡོད་སྟངས་ག་འདྲ་ཡོད་རེད། ཕ་གི་བཙལ་ནས་བཏགས་དོན་བཙལ་ནས་ཡུལ་གྱི་སྟེང་ནས་ཕྱི་ནང་སྟེང་འོག་ཆ་ཤས་རེ་རེ་ནས་བཙལ་ནས་མེད་པ་ཞིག་ལ་ད་ཡོད་ཟེར་དུས་ག་རེ་འོ། བཏགས་དོན་བཙལ་ན་ཡོད་མ་རེད། བཏགས་དོན་མ་བཙལ་བའི་ཐོག་ནས་རྟོག་པས་འདིའོ་བསམ་པ་ཅིག་གིས་ཚིམ་བྱས་ད་ག་བཞག་རྒྱུ་རེད། རྟོག་པས་ཚིམ་བྱས་བཞག་པ་འདིའི་སྒང་ནས་བྱ་བ་ཅིག་བྱེད་ཀྱི་ཡོད་རེད་བ། དྲིལ་བུ་གི་བྱ་བ་བྱེད་ཀྱི་ཡོད་རེད་བ། ད་ག་རང་གི་ཡོད་གོ་ཆོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་གིན་རྟོག་པས་བཏགས་ལབ་པའི་སྒང་ལ་ཙམ་སྒྲ་སླེབས་དགོས་ཡ་རྒྱུ་མཚན་འདི་རེད། རྟོག་པས་བཏགས་ཟེར་དུས་རྟོག་པས་འདི་དྲིལ་བུའོ་བསམ་པ་བྱས། རྟོག་པས་བཏགས་པ་ཙམ་ཟེར་དུས་ཙམ་སྒྲ་ག་རེ་བྱས་ནས་སྦྱར་རེད་ཟེར་ན། ཨོ། དྲིལ་བུ་འདི་རྟོག་པས་བཏགས་པ་རེད་ཟེར་ད་ག་བཞག་པ་མ་གཏོགས་རྟོག་པས་བཏགས་པའི་སྒོ་ནས་བཞག་པ་མ་གཏོགས། བཙལ་ག་ཕྱིན་ན། བཏགས་དོན་བཙལ་ག་ཕྱིན་ན། དྲིལ་བུ་གི་ཕྱི་ནང་སྟེང་འོག་གི་སྟེང་ནས་ཆ་ཤས་རྡུལ་ཙམ་ཡང་དྲིལ་བུ་ཡིན་པ་ཅིག་བཞག་ཡ་མེད་ཙང་། བཏགས་དོན་བཙལ་ན་རྙེད་རྒྱུ་མི་འདུག་བ། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་ཡིན་པ་ཡིན་ཙང་རྟོག་པས་བཏགས་པ་ཙམ་ཟེར་ད་ཙམ་སྒྲ་དེ་སླེབས་པ་ད། རྟོག་པས་བཏགས་པ་དེ་རེད་སོང་ཨ། ད་ཙམ་ལབ་དགོས་ཡ་ག་རེ་ཟེར་ན། བཏགས་དོན་བཙལ་ནས་རྙེད་ཀྱི་མི་འདུག་བ། བཏགས་དོན་བཙལ་ནས་རྙེད་ཀྱི་མེད་པ་ཡིན་ཙང་རང་ངོས་ནས་ཡོད་མ་རེད། བཏགས་དོན་བཙལ་ནས་མ་རྙེད་པ་དེ་རང་ངོས་ནས་མེད་པའི་རྒྱུ་མཚན་ལ་ཕྱིན་པ་རེད། སྒྲུབ་བྱེད་ལ་ཕྱིན་པ་རེད། གལ་ཏེ་རྟོག་པས་བཏགས་པ་ལ་རག་མ་ལུས་པ་རང་གི་ངོས་ནས་ཡོད་ན་ད་བཙལ་ནས་རྙེད་དགོས་རེད། བཙལ་ག་ཕྱིན་ནས་རྙེད་རྒྱུ་མེད་པ་བརླག་འགྲོ་ཡོང་དུས་ རང་ངོས་ནས་མེད་པ་རེད། དེ་འདྲ་ཡིན་ཙང་རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲས་རང་ངོས་ནས་ཡོད་པ་དེ་བཀག་གི་ཡོད་རེད་ད། རང་གི་ངོས་ནས་ཡོད་པ། ཡུལ་གྱི་ངོས་ནས་ཡོད་པ། གཞན་ལ་ལྟོས་མེད་ཀྱི་ཡོད་པ། རང་དབང་གི་ཡོད་པ་ཟེར་ཡ་དེ་བཀག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲ་ཡིན་ཙང་རྟོག་པས་བཏགས་པ་ཙམ་གྱི་ཨ་ནི་རྟེན་འབྱུང་། རྟོག་པ་ལ་བརྟེན་ནས་བྱུང་བ་མ་གཏོགས་རྟོག་པ་ལ་ལྟོས་པ་མེད་པའི་རང་དབང་གིས་ཡོད་མ་རེད། ད་འདི་འགྲེལ་བཤད་དེ་བརྒྱབ། དེ་བྱས་ཡོང་དུས། ད་གིན། རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་དེ་ལ་གསུམ་འདུག་བ། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་གང་ཡིན་པ་དེ་གཅིག་བྱས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་གིས་མེད། དེ་ཡི་སྟོང་ཉིད་རགས་པ་དེ་བྱས། དེའི་སྒང་ལ་ད་དུང་རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་ལ་གཉིས་པ་དེ་ལ། ཆོས་རྣམས་རང་རང་གི་ཆ་ཤས་ལ་བརྟེན་ནས་འབྱུང་བ་རེད། ཆ་ཤས་ལ་བརྟེན་ནས་འབྱུང་བ་ཡིན་ཙང་ཆ་ཤས་ལ་མ་ལྟོས་པའི་རང་དབང་གིས་མེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས་གཉིས་བྱས། ད་གསུམ་པ། ཆོས། ད་ལྟ་དྲིལ་བུ་ལ་སོགས་པའི་ཆོས་ག་འདྲ་ཅིག་ཡིན་ན་ཡང་ཨ་ནི། ཆོས་ག་འདྲ་ཅིག་ཡིན་ན་ཡང་དེ་དང་དེ་འཛིན་པའི་རྟོག་པས་ཨ་ནི། བཏགས་པ་ལ་བརྟེན་ནས་བྱུང་བ་རེད། རྟོག་པས་བཏགས་པ་ལ་བརྟེན་ནས་བྱུང་བ་ཡིན་ཙང་རྟོག་པས་བཏགས་པ་ལ་མ་ལྟོས་པའི་རང་དབང་གིས་ཡོད་མ་རེད། བྱས་ནས་གསུམ་པ་དེ་ཁ་ཐུག་སླེབས་ཡོང་དུས་དང་པོ་དེ་དང་གཉིས་པ་བྱས། གསུམ་པ་ཁ་ཐུག་སླེབས་ཡོང་དུས་ཨ་ནི་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་མ་གཏོགས་རང་གི་ངོས་ནས་མེད་ཟེར་ནས་སླེབས་ཡོང་དུས་ཨ་ནི་ད་སྟོང་ཉིད་ཕྲ་མོ་སྒང་ལ་སླེབས་ཡོང་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་གང་ལྟར་ཆོས་རྣམས་རྟོག་པས་བཏགས་པ་ཙམ་མ་གཏོགས་རང་གི་ངོས་ནས་མེད་ཟེར་ཡ་དང་། ཆོས་རྣམས་གདགས་གཞི་ལ་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་མེད་ཟེར་ཡ་དེ་གྱད་ཀྱི་བབས་ས་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ནང་པ་སངས་རྒྱས་པའི་སྟོང་པ་ཉིད་ཟེར་གྱི་གོ་དོན་རྡོག་རྡོག་ཚུར་བསྒྲིལ་ན་ག་རེ་རེད་ལབ་དུས་གོང་དུ་བཤད་པའི་རྟེན་འབྱུང་གསུམ་རིམ་པར་བསམ་བློ་བཏང་ནས་རྟེན་འབྱུང་ཐ་མ་རྟོག་པས་བཏགས་པ་ལ་བརྟེན་ནས་འབྱུང་བ་ཡིན་ཙང་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་མི་འདུག་ཟེར་ཅིག་སྒང་ལ་སླེབས་ཡོང་དུས་ཨ་ནི་རྟེན་འབྱུང་སྟོང་པ་ཉིད་ཟེར་དེ་འདི་འདྲ་ཅིག་སྒང་ལ་བཤད་དགོས་རེད་ཞུ་ཡིན། དེ་མཚམས་ནས་ང་ཚོས་ད་རིང་གི་གསར་འགྱུར་དེ་གར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voice.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་10པའི་ཚེས་26་དང་སྤྱི་ཟླ་12པའི་ཚེས་17་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་མེ་བཞི་འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པའི་རིགས་འགོ་འཛུགས་བྱས་ན་ངན་པ་ཡིན། ལྷག་པར་དུ་མཁར་གྱི་གནམ་བསྐོས་དེའི་ཉིན་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་སྤོ་བ་སོགས་ཁང་པ་དང་འབྲེལ་བའི་ལས་དོན་འགོ་བརྩམས་ན་ངན་པ་ཡིན་པས་ཡིད་གཟབ་གནང་དགོས། ཐུགས་རྗེ་ཆེ།